ཨ་རིའི་རྒྱལ་ཡོངས་ཀྱི་སྨན་པ་མཐོ་ཤོས་དང་ནད་རིགས་སྟངས་འཛིན་ལས་ཁུངས་CDC་གི་སྨན་པ་ཚོས་ནད་ཡམས་ཁྱབ་པའི་སྐབས་ལ་ནང་དུ་སྡོད་དགོས་པ་ལམ་སྟོན་བྱས་ཡོད་ཀྱང་། གཟའ་ཕུར་བུའི་ཨ་རིའི་ཐུགས་རྗེ་ལེགས་འབུལ་གྱི་གུང་གསེང་ཉིན་མོར་ནང་མི་དང་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་འཛོམས་ཡོང་ཆེད། ཨ་རི་བ་ས་ཡ་མང་པོ་གནམ་གྲུ་དང་མེ་འཁོར། ས་ཐོག་རླངས་འཁོར་འགྲུལ་ལམ་བརྒྱུད་ནས་འགྲུལ་བཞུད་བྱེད་བཞིན་པ་རེད། མི་མང་པོས་གཞུང་གིས་ལམ་སྟོན་བྱས་པར་ཉན་གྱི་མེད་པ་རེད། We haven't had Thanksgiving as a family in 12 years, so འདས་པའི་ལོ་12ཀྱི་རིང་ང་ཚོའི་ནང་མི་རྣམས་ཐུགས་རྗེ་ལེགས་འབུལ་ཉིན་མོར་མཉམ་འཛོམས་བྱུང་མེད། དེའི་ཐོག་ལ་གནམ་གྲུའི་རིན་པ་གོང་ཁེ་པོ་ཆགས་ཡོད། ང་རང་ནི་ཏོག་དབྱིབས་ནད་དུག་ཕོག་ཚར་བ་ཡིན་ཙང་ས་ཆ་གཞན་ཞིག་ལ་འགྲོ་ན་ཏག་ཏག་རེད་བསམ་སོང་། ཏོག་དབྱིབས་ནད་དུག་ཐེངས་གཅིག་ཕོག་ཚར་བའི་རྗེས་ལ་བསྐྱར་དུ་ན་རྒྱུ་མེད་པ་གཏན་འཁེལ་མེད་པ་དང་། མི་ཁག་ཅིག་ལ་ནད་ཡམས་དེ་ཐེངས་གཉིས་ཕོག་ཡོད་རེད་ཅེས་ཆེད་ལས་པ་ཚོས་བརྗོད་ཡོད། སློབ་ཕྲུག་མང་པོ་མཐོ་སློབ་ནས་ནང་ལ་གུང་གསེང་གི་དུས་ཚོད་ཡང་ན་དེ་ལས་ཡུན་རིང་བར་སྡོད་རྒྱུའི་ཆེད་དུ་ཕྱིར་ལོག་བྱེད་བཞིན་ཡོད། ཝིལ་མེ་སན་གྱིས་མཐོ་སློབ་ཀྱི་འཛིན་གྲྭ་མི་དངོས་སུ་འགྲོ་ནས་འཚོགས་རྒྱུ་ཕྱིར་འཐེན་བྱས་ཡོད། But I guess I don't really have an option there. ང་ལ་དངོས་གནས་གདམ་ག་བྱེད་རྒྱུ་མེད་པ་ཆགས་སོང་། འགོས་ནད་མཁས་པ་ཚོས་གནས་སྟངས་དེ་འདྲའི་འོག་མི་ཚོར་སྙིང་རྗེ་སྐྱེ་གི་ཡོད། And I understand the ལོ་འཁོར་གྱི་དུས་ཚོད་འདི་ལ་མི་ཚོར་འདོད་པ་ག་རེ་ཡོད་པ་ངས་བསམ་ཤེས་བྱེད་ཐུབ་ཀྱི་ཡོད། ད་ལོ་ང་ཚོར་གནས་སྟངས་ཁག་པོ་བྱུང་ཡོད། ད་ལྟ་གུང་གསེང་གི་དུས་ཚོད་སླེབས་པ་རེད། ང་ཚོས་ནང་མི་དང་གྲོགས་པོ་གྲོགས་མོ་མཉམ་འཛོམས་བྱེད་འདོད་ཡོད། འོན་ཀྱང་ནང་དུ་སྡོད་རྒྱུ་ནི་གལ་ཆེན་པོ་ཆགས་ཡོད་རེད། To stay at home. སྨན་པ་ལེ་གཙོས་པའི་སྨན་པ་ཚོས་ནད་པ་མང་དུ་འགྲོ་བའི་གནས་སྟངས་ལ་དོ་སྣང་བྱེད་བཞིན་ཡོད། Every single day, it's a ཉིན་ལྟར་ནད་པ་སྔར་དང་མི་འདྲ་བ་མང་པོ་ཆགས་བཞིན་ཡོད། དེ་ནི་བློ་ཕམ་སྐྱེ་དགོས་པ་རེད། གནམ་ཐང་དང་ལམ་ཆེན་ཟུར་གྱི་ངལ་གསོ་ཁང་། མེ་འཁོར་བབས་ཚུགས་ལ། ནད་སྟངས་འཛིན་ལས་ཁུངས་ཀྱི་ལམ་སྟོན་ལྟར་མི་ཕན་ཚུན་དབར་རྒྱང་ཐག་ཕིཊ་6བཞག་རྒྱུ་ནི་ལག་ལེན་ཐོག་སྲུང་ཁག་པོ་ཆགས་ཡོད། སྨན་པ་ལེ་ཡིས་གལ་སྲིད་བྱུང་པ་ཡིན་ན་ཕྱི་ལོགས་ལ་ཁ་ལག་བཟས་དགོས། ནང་གི་སྒེའུ་ཁུང་ཕྱེ་དགོས། མི་ཚོགས་ཆེ་བའི་ཟ་ཁང་དུ་འགྲོ་རྒྱུ་མེད། གང་དུ་ཡིན་ཡང་བང་སྒྲིག་རྒྱུ་མེད་པ་ཅེས་ལམ་སྟོན་བྱས་ཤིང་། And the primary mode of transmission that we really need to focus on. ནད་དེ་གཙོ་བོ་དབུགས་ཀྱི་ལམ་ནས་གཞན་ལ་འགོས་ཀྱི་ཡོད་པ་དེ་ལ་ང་ཚོས་དོ་སྣང་སྤྲོད་དགོས། དེར་བརྟེན་ཁྱེད་རང་གིས་ཁ་རས་གྱོན་དགོས་པ་ལམ་སྟོན་འབྱོར་གྱི་ཡོད། སྐུ་མཁྱེན། ཁ་རས་གྱོན་རོགས། ཚང་མས་ཁ་རས་གྱོན། མི་གཞན་དང་རྒྱང་ཐག་བཞག་རོགས། Mask and keep social distance. ད་དུང་གནས་ཚུལ་སྡུག་པ་ཞིག་ལ་ཐུགས་རྗེ་ལེགས་འབུལ་གྱི་དུས་ཆེན་ཚར་བའི་རྗེས་ལ་ཨ་རི་བ་ས་ཡ་མང་པོ་གཟའ་མཇུག་ལ་འགྲུལ་བཞུད་བྱེད་རྒྱུ་ཡིན་པར་བརྟེན། ལམ་དུ་འགྲུལ་བཞུད་བྱེད་པའི་སྐབས་སུ་ཡང་ན་ནང་དུ་འབྱོར་བའི་མཚམས་སུ་ནད་དུག་འགོས་པ་དང་ཁྱབ་སྤེལ་གཏོང་བའི་ཉེན་ཁ་ཡོད་པ་རེད། དམངས་ཀྱི་འཕྲོད་བསྟེན་སྐོར་མཁས་པ་དང་སྨན་པ་རྣམས་ལ་བློ་འཚབ་བྱུང་གི་ཡོད། We have a terrible 2 to 3 weeks ahead of us. ཡོང་རྒྱུ་ལྡན་པའི་བདུན་ཕྲག་གཉིས་གསུམ་གྱི་རིང་གནས་སྟངས་ཁག་པོ་ཆགས་རྒྱུ་རེད། ང་ཚོས་སྤྱོད་ལམ་དང་སྲིད་ཇུས་ལ་འགྱུར་བ་གཏོང་ན། དེའི་རྗེས་ཀྱི་བདུན་ཕྲག་གསུམ་ལ་གནས་སྟངས་དེ་བས་སྡུག་ཏུ་འགྲོ་རྒྱུ་རེད། སྨན་པ་གཙོས་པའི་དམངས་ཀྱི་འཕྲོད་བསྟེན་སྐོར་མཁས་པ་ཚོས་ཡེ་ཤུའི་འཁྲུངས་སྐར་དང་ཕྱི་ལོ་གསར་པའི་གུང་གསེང་གི་སྔོན་ལ་ཨ་རིའི་རྒྱལ་ཡོངས་ལ་ཏོག་དབྱིབས་ནད་ཡམས་ཕོག་པའི་ནད་པ་མི་གྲངས་ཧ་ཅང་མང་པོ་ཆགས་རྒྱུ་ཚོད་དཔག་བྱེད་བཞིན་ཡོད་པ། དེའི་རྒྱུ་རྐྱེན་གཅིག་ནི་ཐུགས་རྗེ་ལེགས་འབུལ་གྱི་དུས་ཆེན་གྱི་དགའ་སྟོན་ལ་ཐུག་ཡོད་པ་རེད། གུང་གསེང་དེ་ཚོ་སླེབས་གྲབས་ཡོད་པའི་སྐབས་ལ་འཛམ་གླིང་ནང་མི་ཚང་མས་དོ་སྣང་བྱེད་དགོས་པ་ཆགས་ཡོད།